ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་ཕབ་ལེན་ཅིག་ཚར་སོང་བ་རེད། ད་ཕབ་ལེན་བྱེད་དུས་ན་ད་སྤྱིར་བཏང་གི་འདི་ན་སླེབས་བསྡད་ཡོད་རེད། འདི་ང་ཚོ་གི་ཕབ་ལེན་ཟེར་རྒྱུ་གི་ཚན་པ་འདི་ནང་ལ་སླེབས་ཚར་འདུག་དེ་འདྲ་ཡིན་དུས་ན་ད་ང་ཚོ་གི་འདི་EPUB ཡིན་དུས་ན་EPUB དེ་ཁོ་རང་གི་EPUB རྩོམ་སྒྲིག་བྱེད་ས་གི་ད་མཉེན་ཆས་Calibre ཟེར་ཡ་ཡོད་རེད། ང་ཚོ་གི་དེའི་ནང་སྒོ་ཕྱེ་དགོས་ཡོད་རེད། དེའི་ནང་ནས་ད་འདི་ཁོ་རང་གི་ཙི་ཙི་ཡིན་ནོ་བྱས་པ་ཡིན་ན་འདི་ནི་The Main Calibre Program ཟེར་རྒྱུ་དེ་དེ་སྒོ་ཕྱེ་དགོས་ཡོད་རེད། འོ་ད་འདི་ནང་སླེབས་སོང་ཨ། ད་འདི་གི་མཉེན་ཆས་དེ་ཡིན་ན་ཁྱེད་རང་གི་གློག་ཀླད་ནང་ལ་ཕབ་ལེན་ཅིག་མེད་པ་ཡིན་ན། ད་འདི་ང་ཚོ་འདི་ནང་ལ་ཕེབས། འདི་Google གི་ནང་ལ་ཕེབས། དེ་ནང་ནས་ད་ཁྱེད་རང་གི་དེ་Calibre ebook.com download དེ་བྲིས་པ་ཡིན་ན་ད་ག་རང་འདི་འདྲ་ཅིག་སླེབས་ཡོང་གི་རེད། དེ་ནས་ཁྱེད་རང་གི་གློག་ཀླད་གི་རིགས་ག་རེ་ཡིན་ན་ད་སྒེའུ་ཁུང་རྟགས་ཅན་དང་ཨ་ནི་ཀུ་ཤུ་རིགས་ག་རེ་ཡིན་པ་ཡིན་ན་ད་འདི་མཚམས་ནས་འདེབས་སྲིད་ཀྱི་ད་ཕབ་ལེན་བྱེད་ཆོག་གི་ཡོད་རེད། འོ་དེ་ཕབ་ལེན་བྱེད་ཡ་ལ་ཡང་དཀའ་ལས་འདྲ་ཅང་ཡོད་མ་རེད། དེ་ཕབ་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། དེ་ཅི་དེ་ནས་ད་ང་ཚོ་འདི་ནང་ནས་ད་ཁྱེད་རང་གི་དེབ་མང་པོ་ཡོད་པ་ཡིན་ན་ཁྱེད་རང་གི་འདི་format ཟེར་རྒྱུ་ཐག་ཅིག་མནན་པ་ཡིན་ན་ཐད་ཀར་འདི་གི་རིམ་པ་རིམ་པ་ནས་ག་རེ་དགོས་ན་ཚང་མ་སྔོན་པོ་ཆགས་ན་ང་ཚོ་གི་དགོས་ཡ་གི་དེབ་དེ་འདི་རེད། ད་འདི་ཁོ་རང་གི་གཙོ་བོ་གི་རྣམ་པ་འདྲ་བོ་དང་format ཟེར་དགོས་ར། ད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་EPUB ཟེར་རྒྱུ་ཆགས་ཏེ་འཕྲུལ་དེབ་ཟེར་རྒྱུ་དེ་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་ན་འཕྲུལ་དེབ་དེ་སུ་ར་ཡིག་ཆ་ང་ཁྱེར་དགོས་ཀྱི་ཡོད་ར། འོ་དེ་འདྲ་ཡིན་ན་ད་དང་པོ་འདི་format ཟེར་རྒྱུ་འདི་གི་ཐོག་ལ་གཅིག་མནན། འོ་འདི་གཅིག་ག་འདི་འདེམས་སྟངས་འདྲ་བརྒྱབ། སྔོན་པོ་ཆགས་སོང་ཨ། འདེམས་ཚར་བའི་རྗེས་ནས་ད་ང་ཚོ་book convert convert book ཟེར་ཡ་རྒྱུ་དེ་སྒང་ལ་གཅིག་མནན། དེ་ནས་bulk convert ཟེར་རྒྱུ་དེ་གཅིག་མནན་ཚར་ན་འགྲིག་གོ། ད་འདི་ཚང་མ་མང་པོ་ཅིག་གཅིག་དགོས་ཀྱི་ཡོད་མ་རེད། ད་གཙོ་བོ་འདི་ཟུར་མགོ་ན་གི་འདེམས་སྲིད་ཀྱི་སྒམ་ཅིག་ཡོད་རྒྱུ་དེའི་ནང་ནས་ད་འདི་ནང་མར་ནས་TXT ཟེར་རྒྱུ་དེ་ད་འདེམས། དེ་ནས་འདི་མཚམས་ནས་OK ཟེར་རྒྱུ་དེ་གཅིག་མནན། ད་ཁོ་རང་གི་བརྒྱུད་རིམ་དགོས་ད་དེ་འོ་དེ་བཞག་ཚར་སོང་། ད་འདི་ནི་EPUB ཟེར་རྒྱུ་གི་འཁྲིས་ལ་TXT ཟེར་ཡ་དེ་འདྲ་དེ་བཞག་སོང་། འོ་དེ་དེ་འདྲ་ཡིན་ན་ད་ང་ཚོ་གི་འདི་ཡིག་རྐྱང་དུ་བཟོ་ཚར་རེད། ཡིག་རྐྱང་བཟོ་ཚར་དུས་ན་ད་ང་ཚོ་དེ་ག་འདྲ་ཟེར་གྱི་ནི་ལྟ་དགོས་རེད་ལབ་ན་ཐད་ཀར་ཁོ་རང་གི་སྒང་ལ་ཅིག་མནན་བཞག་ན་འགྲིག་གི་ཡོད་རེད། ཡང་ན་click on open ཟེར་ཡ་ཅིག་འདུག་དེ་ཅི་ཡིན་ན་ཁྱེད་རང་གི་ས་ཆ་ག་བ་ཡིན་ན་ད་དེ་ཡིན་དགོས་རེད། འདི་ས་ཆ་དེ་ཡིན་ན་དེ་ང་ཚོ་འདི་ནང་ནས་ལྟ་བ་ཡིན་ན་ད་ཁོ་རང་གི་ཁྱེད་རང་གི་གློག་ཀླད་གི་ས་ཆ་ག་བ་ཡོད་ན་ཚང་མ་འདི་ཚང་མ་ཡོད་རེད། དེ་འདྲ་ཅིག་ད་འདི་རེད། ད་གཙོ་བོ་འདི་རེད་འདུག་དེ་ནས་ཁྱེད་རང་ལ་ཡང་ད་འདི་རྩོམ་སྒྲིག་བྱེད་ས་གི་མཉེན་ཆས་ཁ་ཤས་དེ་དགོས་ཀྱི་ཡོད་རེད། དེ་ནི་Notepad ཟེར་རྒྱུ་དེ་སྒེའུ་ཁུང་རྟགས་ཅན་ཡིན་ན་Notepad ཟེར་རྒྱུ་ཅིག་ཡོད་རེད། ཨ་ནི་ཀུ་ཤུ་རྟགས་ཅན་ཡིན་ན་དེ་ལ་text editor ཟེར་ནི་ད་དེ་འདྲ་གི་ཡོད་རེད། དེ་ཚང་མ་གི་ནང་ད་གློག་ཀླད་མང་ཆེ་ཤོས་ནི་ང་ད་ཁོ་རང་རང་བཞིན་གི་སླེབས་བསྡད་ཡོད་རེད། དེ་མཉེན་ཆས་དེ། དེ་ཅི་དེ་ལྟ་མ་ཡིན་པ་ཡང་ཁྱེད་རང་གི་ཡང་དེ་སུ་དྲ་རྒྱ་བ་དེ་ན་འདྲ་དེ་བྱས་པ་ཡིན་ན་འདི་VS Code ཟེར་རྒྱུ་དེ་ནང་ང་རྩོམ་སྒྲིག་བྱས་ན་ཡང་འགྲིག་གི་ཡོད་རེད། དེ་འདྲ་ཅིག་ད་ང་ཚོ་རྩོམ་སྒྲིག་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད་ལབ་ན་ད་འདི་ནང་ལ་ཕལ་ཆེར་ད་ང་ཚོ་ལ་དགོས་ངེས་མ་ཡིན་པ་གི་དེ་འདྲ་གི་རིགས་དེ་ཡང་སླེབས་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་དེ་ཚོ་གཙང་བཟོ་བྱེད་དགོས་ཀྱི་ཡོད་ར། དེ་འདྲ་ཡིན་ན་འདི་ཅིག་ཙི་ཙི་ཡིན་ནོན་ཅིག་དེ་ནས་open with ཟེར་རྒྱུ་དེ་ཅིག་Notepad ཟེར་རྒྱུ་འདི་ན་འདུག་ཨ། འོ་དེ། དེ་ནས་ད་ཁྱེད་རང་ད་འདི་ཚོ་ཚང་མ་ཁ་བཀྲམ་བསྡད་རྒྱུ་འདྲ་བོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཨ་འདི། ད་གོང་ལྟར་དེབ་ཀྱི་ནང་ལ་གོང་ཡོད་པ་དེ་རེད། ད་འདི་ཚོ་ཅིག་དེ་ནས་འདི་ནང་ལ་ཡང་ང་ཚོ་གི་དེབ་ཀྱི་གོང་འོག་ལ་footnotes ཟེར་ནས་ད་དེབ་ཀྱི་ཤོག་ངོས་རེ་རེ་གི་ཤོག་གུ་ངོ་པར་བྱ་དེ་ན་ཤོག་ངོས་རེ་རེ་གི་སྒང་ལ་ཡང་ཅིག་ཁོ་རང་གི་མཚན་བྱང་ཟེར་ར་འདྲ་བོ་ད་དེ་ནས་ཡང་ཅིག་རི་མོ་གི་བཟོ་ལྟ་འདྲ་བོ་དེ་འདྲ་རིགས་དགོས་མི་དགོས་མང་པོ་ཅིག་སླེབས་བསྡད་ཡོད་རེད། ད་འདི་ནང་མ་ར། དེ་རང་གི་ཞིབ་འཇུག་བྱས་ནས་ད་དཔེར་ན་འདི་ལྟ་བུ་ཅིག་མ་དགོས་པ་ཅིག་ཡིན་པ་ཡིན་ན། འདི་འདྲ་བོ་གི་ཤོག་ངོས་རེ་རེ་ལ་ད་མ་དགོས་པ་ཡི་གེ་ལྷག་མ་མང་པོ་དེ་འདྲ་བོ་སླེབས་བསྡད་པ་ཡིན་ན་ང་ཚོ་འདི་འདྲ་ཅིག་འདེམས། དེ་ནས་ད་འདི་ནང་edit ཟེར་རྒྱུ་རྩོམ་སྒྲིག་ཟེར་ར་ཟེར་རྒྱུ་དེ་ནང་ལ་ཕེབས། དེ་ནས་འདི་ན་replace ཟེར་ར་ཅིག་འདུག་དེ་ནས་ང་ཚོ་འཚོལ་དགོས་ཡ་དེ་དེ་རེད། དེ་ནས་ད་ཁྱེད་རང་གི་འགྱུར་བ་གཏོང་དགོས་ས་བོ་དེ་ག་རེ་འགྱུར་བ་གཏོང་དགོས་ཀྱི་རེད། ཨ་ནི་ཁྱེད་རང་གི་ད་འདི་ནས་ཡོད་ས་བོ་གི་ས་ཆ་དེ་འདི་འཚོལ་བ་ཡིན་ན། འདི་ནང་ལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་རེ་མཚམས་ནས་ཁྱེད་རང་གི་འགྱུར་བ་གཏོང་དགོས་གི་ལབ་ན། གོང་གི་དེ་འཚོལ་བསྡད་དགོས་རེད། ད་འདི་ཚང་མ་ད་ཁྱེད་རང་གི་འགྱུར་བ་ཕར་གཏོང་ས་གི་ད་ག་རེ་བྲི་དགོས་གི་ཡོད་པ་ཡིན་ན། ཡང་ན་སྟོང་པ་བཞག་དགོས་གི་ཡོད་པ་ཡིན་ན་གང་ཡང་བྲི་དགོས་གི་ཡོད་མ་རེད། དེ་སྟོང་པ་བཞག་མ་དགོས་པ་ཡིན་ན་གཞན་པ་ཅིག་ལ་བསྒྱུར་དགོས་གི་ཡོད་པ་ཡིན་ན་བསྒྱུར་བ་དེ་གང་རེད་ན་ད་འདི་ན་བྲིས། དེ་ནས་ད་replace རེ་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 བྱས་ནས་བསྒྱུར་བ་བྱས་ན་འགྲིག་གི། འདི་replace all མནན་པ་ཡིན་ན། འདི་ནང་ལ་ཡོད་ཚད་པོ་ད་ང་ཚོ་གི་འཚོལ་བཞག་པ་ཡོད་ཚད་པོ་ད་འགྱུར་བ་གཞན་པ་ཞིག་བཏང་བཞག་གི་ཡོད་རེད། འགྱུར་བ་བཏང་སྟངས་དེ་དེ་འདྲ་བོ་གཅིག་རེད། འོ་དེ་འདྲ་ཅིག་དེ་ནས་ད་ཚར་བའི་རྗེས་ནས་ད་ཁྱེད་རང་གི་འདིའི་མཚམས་ནས་འདི་ད་ཚང་མ་རྩོམ་སྒྲིག་འདྲ་བོ་ཅིག་ཚར་སོང་བ་རེད། ད་ནས་ད་ང་ཚོ་མཐའ་མ་དེ་སླེབས་ནས་ད་ང་ཚོ་ཉར་ཚགས་ཅིག་དགོས་ཀྱི་ཡོད་པ་ཡིན་ན་ད་འདིའི་མཚམས་ནས་ད་save ཟེར་རྒྱུ་ཅིག་བཞག་ན་ད་ག་རང་ཁོ་རང་save བྱེད་འགྲོ་གི་ཡོད་རེད། དེ་ནས་ཡང་ན་save as ཟེར་རྒྱུ་ཅིག་ཡང་ཁྱེད་རང་གི་འགྱུར་བ་འདྲ་གཏོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མིང་འགྱུར་བ་དང་དེ་འདྲ་དང་དེ་ནས་ཡང་ས་ཆ་འདིའི་མཚམས་ནས་ས་ཆ་བཞག་ས་བོ་གི་ཁྱེད་རང་གི་ཉར་ཚགས་བྱེད་ས་གི་ས་ཆ་ག་བ་ཡིན་མིན་དེ་ཚོ་ལ་སོགས་པ་ འདེམས་ཆོག་གི་རེད། འདེམས་ཚར་བའི་རྗེས་ནས་ད་ང་ཚོ་འདི་ནས་འོ་ན་སེབ་ཟེར་རྒྱུ་དེ་ཅིག་བཞག་ན་འགྲིག་གི་ཡོད་རེད་ཟེར། འོ་དེ་འདྲ་ཅིག་ད་འདི་ནས་ང་ཚོ་གི་ཟེར་ཡིག་རྐྱང་ལ་བསྒྱུར་སྟངས་དང་དེ་གཙང་བཟོ་བྱེད་སྟངས་ཀྱི་རིམ་པ་དེ་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།